ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཕུར་བུ་བཀྲ་ཤིས་ཟེར་གྱི་ཡོད། ཨ་ནི། ངའི་བོད་ཡིག་གི་འཛིན་གྲྭར་ཕེབས་པ་ལ་ཚང་མ་ལ་དགའ་བསུ་ཞུ་གི་ཡོད། ཨ་ནི། ངས་དེ་རིང་ཕྱི་རྒྱལ་བ་ཨ་ནི་བོད་ཡིག་སྦྱོང་འདོད་ཡོད་མཁན་ཚོ་ལ་ཨ་ནི་ག་རེ་ངོ་སྤྲོད་ཞུ་ཡ་ཡིན་ཟེར་ན། ཡོད་དང་འདུག་ག་འདྲ་སེ་ནམ་རྒྱུན་ང་ཚོས་ག་འདྲ་སེ་བེད་སྤྱོད་བྱེད་ཀྱི་ཡོད་རེད་པས། ག་དུས་བེད་སྤྱོད་བྱེད་ཀྱི་ཡོད་རེད་པས། འོ་འདིའི་སྐོར་ལ་ངོ་སྤྲོད་ཐུང་ཐུང་ཞིག་ཞུ་ཡག་ཡིན། རེད་བ། ཨ་ནི་འདི་ལ་ག་རེ་རེད། དྲི་བ་ལན་དྲི་བ་ལན་དྲི་བ་ལན་ཟེར་བྲིས་བཞག་ཡོད་རེད་བ། ཨ་ནི་འདི་ལ་ལྗང་ཁུ་དེ་ལྗང་ཁུ་འདི་ཚོ་ལ་ནི་ཁྱེད་རང་ཚོས་འབྲི་དགོས་རེད། ཡོད་འབྲི་དགོས་རེད། འདུག་འབྲི་དགོས་རེད། ག་རེ་རེད། རེད་བ། ཁྱེད་རང་ཚོས་ཐེངས་མ་གཅིག་ཀློག་རོགས་གནང་། རེད་བ། ཨ་ནི་གལ་སྲིད་ཁྱེད་རང་ཚོས་འདི་ཡག་པོ་ཤེས་ཀྱི་ཡོད་ན་ནི་ཡག་པོ་ཞེ་དྲག་རེད། གལ་སྲིད་ཤེས་ཀྱི་མེད་ན་ནི་ང་ཚོས་མཉམ་དུ་སྦྱང་དང་། རེད་བ། ལགས་སོ། ད་དང་པོ། འདི་ག་རེ་ཡོད་དང་འདུག་རེད་བ། ཡོད་འདུག་དྲི་བ་དང་པོ། དྲི་བ་དང་པོ། ཁྱེད་རང་ལ་དེབ་ཡོད་པས། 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 བ། ཨ་ནི་ལན། ཡོད། ང་ལ་དེབ། འདི་ལ་ག་རེ་རེད། ཡོད་འབྲི་དགོས་རེད། འདུག་འབྲི་དགོས་རེད། ནམ་རྒྱུན་ཁྱེད་རང་ཚོས་ག་རེ་བྲིས་གནང་གི་ཡོད། ཨ་ཡ། འདི་ལ་ཡོད་ཟེར་བྲིས་དགོས་རེད། རེད་བ། ཡ་ན་རོ། ཡོད་ད་ཡོད་ལ། ཡོད་ཟེར་བྲིས་དགོས་རེད། ག་རེ་བྱས་ནས་ག་རེ་བྱས་ནས་ཡོད་ཟེར་བྲིས་དགོས་རེད། གང་ཡིན་ཟེར་ན། འདི་ལ་ཡོད་པས་ཟེར་འདུག་ག་བྱས་ཙང་འདི་ལ་ཡང་ཡོད་ཟེར་བྲིས་དགོས་རེད། རེད་བ། ལགས་སོ། ད་དྲི་བ་གཉིས་པ། དྲི་བ་གཉིས་པ། དྲི་བ་གཉིས་པ་དེ། ཁོང་ལ་དེབ་འདུག་གས། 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 ལན། འདུག་ཁོང་ལ་དེབ། ག་རེ་རེད། ཡོད་འབྲི་དགོས་རེད། འདུག་འབྲི་དགོས་རེད། ག་གི་རེད། ཨ་ཡ། ད་འདི་ལ་ཡང་འདི་ལ་འདུག་ཟེར་བྲིས་དགོས་རེད། རེད་བ། འདུག་རེད་བ། འདུག་འདུག་ཁོང་ལ་དེབ་འདུག་རེད་བ། ག་རེ་བྱས་ནས་འདི་ལ་འདུག་ཟེར་བྲིས་དགོས་རེད། གང་ཡིན་ཟེར་ན་འདི་ལ་འདུག་གས། རེད་བ། འདུག་གས་ཟེར་འདུག་བ། བྱས་ཙང་འདི་ལ་འདུག་ཟེར་བྲིས་དགོས་རེད། རེད་བ། ལགས། ད་དྲི་བ། དྲི་བ་གསུམ་པ་དེ་རེད་བ། དྲི་བ་གསུམ་པ། དྲི་བ་གསུམ་པ། དྲི་བ་གསུམ་པ་དེ། ཁྱེད་རང་ལ་དེབ་ག་ཚོད། ཁྱེད་རང་ལ་དེབ་ག་ཚོད། ཨ་ཡ། ད་ང་ཚོས་འདི་ལ་ག་རེ་རེད། དང་པོ་ལན། དང་པོ་ལན་འདི་ཀློག་གི་ཡིན་ད། ལན། ང་ལ་དེབ་གཉིས་ཡོད། ང་ལ་དེབ་གཉིས་ཡོད། བ། ང་ལ་དེབ་གཉིས་ཡོད། ད་འདི་ལ་ག་རེ་རེད། ཡོད་འབྲི་དགོས་རེད། འདུག་འབྲི་དགོས་རེད། རེད་བ། ད་འདི་ལ་ག་རེ་རེད། ཡོད་ཟེར་བྲིས་དགོས་རེད། རེད་བ། ག་ཚོད་ཡོད། འདི་ལ་ཡོད་ཟེར་བྲིས་དགོས་རེད། ཁྱེད་རང་ལ་དེབ་ག་ཚོད་ཡོད་ཟེར་བྲིས་དགོས་རེད། ག་རེ་བྱས་ནས་གང་ཡིན་ཟེར་ན་འདི་ལ་ཡོད་ཟེར་བྲིས་འདུག་བ། འདི་ལ་ཡོད་ཟེར་བྲིས་འདུག་བ། རེད་བ། འདི་ལ་ཡོད་ཟེར་བྲིས་འདུག་བྱས་ཙང་འདི་ལ་ཡང་ཡོད་ཟེར་བྲིས་དགོས་རེད། རེད་བ། ལགས་སོ། ད་དྲི་བ་བཞི་པ། དྲི་བ་བཞི་པ། དྲི་བ་བཞི་པ། ཁོང་ལ་དེབ་ག་ཚོད་འདུག་ཁོང་ལ་དེབ་ག་ཚོད་འདུག་ཁོང་ལ་དེབ་ག་ཚོད་འདུག་ད་ལན། ཁོང་ལ་དེབ་གཅིག་གཅིག་ག་རེ། ཡོད་རེད་འདུག་རེད། ཁྱེད་རང་ཚོ་བྱས་ན་ག་རེ་རེད། ད་འདི་ལ་འདུག་ཟེར་བྲིས་དགོས་རེད་བ། འའོ། འའོ་ད་ཞབས་ཀྱུ། འདུ་ག་འདུག་ཨ་ཡ། ད་ཁོང་ལ་དེབ་གཅིག་འདུག་བྲིས་དགོས་རེད། ག་རེ་བྱས་ནས། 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 འདི་ལ་འདུག་ག་རེ་བྱས་ནས། གང་ཡིན་ཟེར་ན་འདི་ལ་འདུག་བྲིས་འདུག་རེད་བ། འདི་ལ་འདུག་བྲིས་འདུག་བྱས་ཙང་འདི་ལ་ཡང་འདུག་ཟེར་བྲིས་དགོས་རེད། ཨ་ཡ། ད་ཡག་པོ་ཧ་གོ་སོང་ཨ། ད་ང་ཚོས་ཡང་བསྐྱར་མཉམ་དུ་ཐེངས་མ་གཅིག་ཀློག་ཡ་ཡིན་ད། རེད་བ། ཡོད་དང་འདུག་དྲི་བ་དང་པོ། ཁྱེད་རང་ལ་དེབ་ཡོད་པས། ཁྱེད་རང་ལ་དེབ་ཡོད་པས། ཡོད། ང་ལ་དེབ་ཡོད། ཡོད། ང་ལ་དེབ་ཡོད། དྲི་བ་གཉིས་པ། ཁོང་ལ་དེབ་འདུག་གས། ཁོང་ལ་དེབ་འདུག་གས། ལན། འདུག་ཁོང་ལ་དེབ་འདུག་འདུག་ཁོང་ལ་དེབ་འདུག་ཨ་ནི་དྲི་བ་གསུམ་པ། དྲི་བ་གསུམ་པ། ཁྱེད་རང་ལ་དེབ་ག་ཚོད་ཡོད། ཁྱེད་རང་ལ་དེབ་ག་ཚོད་ཡོད། ལན། ལན། ང་ལ་དེབ་གཉིས་ཡོད། ང་ལ་དེབ་གཉིས་ཡོད། དྲི་བ་བཞི་པ། དྲི་བ་བཞི་པ། ཁོང་ལ་དེབ་ག་ཚོད་འདུག་ཁོང་ལ་དེབ་ག་ཚོད་འདུག་ཁོང་ལ་དེབ་གཅིག་འདུག་ཁོང་ལ་དེབ་གཅིག་འདུག་ད་ང་ཚོས་འདི་ལ་དྲི་བ་ག་རེ་རེད། འདི་ལ་ག་ཚོད་འདི་དང་འདི་གཅིག་པ་མ་རེད། རེད་བ། འདི་དང་འདི་དང་འདི་གཅིག་པ་མ་རེད་ཤག་ག་རེ་བྱས་ནས། རེད་བ། འདི་ལ་འདི་དྲི་བ་འདུག་གས་གས། འདི་ག་རེ་རེད། ག་ས་གས། འདི་དྲི་བ་རེད། འདི་ལ་པ་ས་པས། དྲི་བ་རེད། དྲི་བ། རེད་བ། དྲི་བ། ང་ཚོ་གི་དྲི་བ། རེད་བ། ད་འདི་ལ་ག་ཚོད། ག་ཚོད་ཟེར་ཡ་དེ་དྲི་བ་རེད། རེད་བ། ཨ་ནི་འདི་ལ་ཡང་ག་ཚོད། ག་ཚོད་ཟེར་ཡ་དེ་དྲི་བ་རེད། ད་འདི་དང་འདི། ག་རེ་རེད། Yes no question རེད་བ། ཨིན་ཇི་ནང་ལ་yes no question རེད་བ། དེ་པས་པས་དེ་རེད། ད་འདི་ག་རེ་རེད། འདི་དང་འདི་ག་རེ་རེད། WH question རེད་བ། ག་ཚོད་རེད་བ། ག་ཚོད། བྱས་ཙང་འདི་དྲི་བ་རེད། འདི་དྲི་བ་རེད། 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 ཨ་ནི་ཡང་དྲི་བ་དྲི་སྟངས་གཅིག་པ་མ་རེད། འདི་ལ་ཡོད་པས་པས་ཡོད་རེད། འདུག་གས་གས་བ། འདི་ལ་ག་ཚོད། འདི་ལ་ག་ཚོད། འོ་འདི་འདྲ་ཞིག་རེད། ད་དྲི་བ་ལྔ་པ་རེད་བ། དྲི་བ་ལྔ་པ། ཁྱེད་རང་ཚོ་ལ་སྨྱུ་གུ་མེད་པས། ཁྱེད་རང་ཚོ་ལ་སྨྱུ་གུ་མེད་པས། ཁྱེད་རང་ཚོ་ལ། ཁྱེད་རང་ཚོ་ལ་སྨྱུ་གུ་མེད་པས། ལན། ལན། ཡོད། ང་ཚོ་ལ་སྨྱུ་གུ། ག་རེ་རེད་འདི་ལ། ཡོད་རེད་འདུག་རེད། ག་རེ་བྲིས་དགོས་རེད། ཨ་ཡ། ད་འདི་ལ་ཡོད་ཟེར་བྲིས་དགོས་རེད། རེད་བ། ད་འདི་ལ་ཡ་ན་རོ་ཡོ་ད་ཡོད་ཟེར་བྲིས་ བྲིས་དགོས་རེད། རེད་བ། དེ་ལ་ཡོད་ཟེར་བྲིས་པ་རེད། ག་རེ་བྱས་ནས་གང་ཡིན་ཟེར་ན། འདི་ལ་འདི་མེད་པས་ཡང་ན་ཡོད་པས་གཅིག་པ་རེད་བ། འདི་ག་རེ་རེད། མེད་པས་ཟེར་ན་དགག་ཚིག་འདྲ་བོ་རེད། མེད་པས། རེད་བ། ནི་ཡོད་པས། རེད་བ། བྱས་ཙང་འདི་ལ་ཡོད་ཟེར་བྲིས་པ་རེད། འདི་ལ་ཡང་ཡོད་ཟེར་འདུག་བ། ཡང་འདི་ལ་ལན་མེད། ང་ཚོ་ལ་སྨྱུ་གུ་མེད་ཟེར་བྲིས་ན་ཡང་འགྲིག་གི་རེད། རེད་བ། དེ་བྱས་ད་དྲི་བ་དྲུག་པ་དེ་རེད་བ། དྲི་བ་དྲུག་པ། དྲི་བ་དྲུག་པ་དེ་ཁོང་ཚོ་ལ་སྨྱུ་གུ། ད་འདི་ལ་ག་རེ་རེད། དང་པོ་ང་ཚོས་ལན་འདི་ཀློག་རེད་བ། ལན། མི་འདུག་ཁོང་ཚོ་ལ་སྨྱུ་གུ་མི་འདུག་ད་འདི་ལ་ག་རེ་རེད། ཨ་ཡ། འདི་ལ་འདུག་གས། འདུག་གས། བྲིས་པ་རེད་བ། ད་འདི་ག་རེ་རེད། འདུག་གས། འདུག་གས། འདུག་གང་དང་འདུག་ག་ས་ག་ས་གས། རེད་བ། འདུག་གས། འདུག་གས་ཟེར་བྲིས་པ་རེད། འདི་ལ་འདུག་གས་ཟེར་བྲིས་པ་གང་ཡིན་ཟེར་ན་འདི་ལ་མི་འདུག་རེད་བ། ཁོང་ཚོ་ལ་སྨྱུ་གུ་འདུག་གས། མི་འདུག་ཁོང་ཚོ་ལ་སྨྱུ་གུ་མི་འདུག་ཡང་ན། ཁོང་ཚོ་ལ་སྨྱུ་གུ་འདུག་གས། འདུག་ཁོང་ཚོ་ལ་སྨྱུ་གུ་སྨྱུ་གུ་འདུག་བྲིས་ན་ཡང་འགྲིག་གི་རེད། རེད་བ། ད་ད་ལྟ་ང་འདི་རེད། ཨ་ནི་ད་འདིའི་རྗེས་ལ་དྲི་བ་བདུན་པ། དྲི་བ་བདུན་པ་འདི། དྲི་བ་བདུན་པ། ཁོང་ཚོ་ལ་སྨྱུ་གུ་མི་འདུག་གས། ཁོང་ཚོ་ལ་སྨྱུ་གུ་མི་འདུག་གས། སྨྱུ་གུ་མི་འདུག་གས། རེད་བ། ད་ལན། འདུག་ཁོང་ཚོ་ལ་སྨྱུ་གུ་ག་རེ་རེད། ཡོད་རེད་འདུག་རེད། ག་རེ་བྲིས་དགོས་རེད། ཨ་ཡ། ད་འདི་ལ་འདུག་ཟེར་རེ་བྲིས་དགོས་རེད། རེད་བ། ཨའོ། ད་ཞབས་ཀྱུ་འདུ། ག་འདུག་ཟེར་བྲིས་དགོས་རེད། རེད་བ། འདི་ལ་འདུག་ཟེར་བྲིས་དགོས་རེད། ག་རེ་བྱས་ནས་གང་ཡིན་ཟེར་ན། འདི་ལ་འདུག་གས་ཟེར་བྲིས་འདུག་བ། རེད་བ། འདི་ལ་འདུག་གས་ཟེར་བྲིས་འདུག་བ། བྱས་ཙང་འདི་ལ་ཡང་འདུག་གས་ཟེར་བྲིས་དགོས་རེད། འདུག་ཟེར་བྲིས་དགོས་རེད། རེད་བ། ཨ་ནི་འདི་ལ་ཡང་འདུག་ཟེར་བྲིས་འདུག་བ། བྱས་ཙང་འདི་ལ་འདུག་ཟེར་བྲིས་དགོས་རེད། འདི། ད་ང་ཚོས། རེད་བ། ད་ང་ཚོ་འདི་དྲི་བ་བརྒྱད་པ། དྲི་བ་བརྒྱད་པ་འདི། ཁྱེད་རང་ལ་སྨྱུ་གུ། འདི་ལ་ག་རེ་རེད། ད་ང་ཚོས་དང་པོ་འདི་ཀློག་རེད་བ། ལན། ལན། མེད། ང་ལ་སྨྱུ་གུ་མེད། རེད་བ། མེད། ང་ལ་སྨྱུ་གུ་མེད། ད་འདི་ལ་ག་རེ་རེད། ཡོད་རེད་འདུག་རེད། ག་རེ་བྲིས་དགོས་རེད། ཡོད་པས་ཟེར་བྲིས་དགོས་རེད་པས། ཡང་ན་འདུག་གས་ཟེར་བྲིས་དགོས་རེད། རེད་བ། ཡ་ད་འདི་ལ་ག་རེ་རེད། དྲི་བ། ཡོད་པས་རེད་བ། ཡ་ན་རོ། ཡོད་ད་ཡོད། པ། གོང་དུ། པ། པ། པ་ས་པས། ཡོད་པས། ཡོད་པས། ཡོད་པས་ཟེར་བྲིས་པ་རེད། གང་ཡིན་ཟེར་ན་འདི་ལ་མེད་ཟེར་བྲིས་འདུག་བ། རེད་བ། མེད། མེད་ཟེར་བྲིས་འདུག་བ། ཡང་ན་འདི་ལ་ཁྱེད་རང་ལ་སྨྱུ་གུ་ཡོད་པས། ཨ་ནི་ལན། ཡོད། ང་ལ་སྨྱུ་གུ་ཡོད་ཟེར་བྲིས་ན་འགྲིག་གི་རེད། རེད་བ། འདི་སྒྲུབ་ཚིག་རེད། འདི་ག་རེ་འདི་མེད་ཟེར། འདི་མེད་འདི་ག་རེ་རེད། དགག་ཚིག་རེད། རེད་བ། ད་དགག་ཚིག་དང་སྒྲུབ་ཚིག་ནི་ཁྱེད་རང་ཚོ་ཧ་གོ་གི་རེད་བ། མེད་ཡང་ན་ཡོད། རེད་བ། འདི་རེད། ད་འདི་བྱས། ད་འདི་ལ་ཚོ། ཚོ། ཚོ། རེད་བ། ཨ་ནི་འདི་ཚོ་ག་རེ་རེད། མང་ཚིག་རེད་བ། མང་ཚིག་རེད་བ། ཚོ་ཚོ་ཚོ། རེད་བ། འདི་ཚོ་ག་རེ་རེད། མང་ཚིག་རེད། ཨ་ནི་འདི་ལ་ཡང་མང་ཚིག་བླུགས་ན་འགྲིག་གི་རེད། ཁྱེད་རང་། ཁྱེད་རང་ཚོ་ལ། རེད་བ། ཁྱེད་རང་ཚོ་ལ། ཇི་ལྟར་ཞིག་མང་ཚིག་ ཚོ་རེད་བ། ཁྱེད་རང་ཚོ་ལ། ནི་ང་ཚོ་ལ་རེད་བ། ང་ཚོ་ལ་རེད་བ། ད་འདི་མང་ཚིག་ལ་མ་འགྲིག་རེད། འདི་རེད། ལགས་སོ། ད་ང་ཚོས་འདི་ནས་ཚར་སོང་། ད་ང་ཚོས་འདི་མཉམ་དུ་ཐེངས་མ་གཅིག་ཀློག་དང་། རེད་པ། ལགས་སོ། ཕེབས་ཤོག་ཨ། ད་དང་པོ། ཁྱེད་རང་ཚོ་ལ་སྨྱུ་གུ་མེད་པས། རེད་པ། ཁྱེད་རང་ཚོ་ལ་སྨྱུ་གུ་མེད་པས། འདི་ལ། ཡོད། ང་ཚོ་ལ་སྨྱུ་གུ་ཡོད། ཡང་ན། མེད། ང་ཚོ་ལ་སྨྱུ་གུ་མེད། ང་འགྲིག་གི་རེད། རེད་པ། ལགས་སོ། ད་དྲི་བ་བདུན་པ། དྲི་བ་དྲུག་པ་དགོངས་དག་དྲི་བ་དྲུག་པ། ཁོང་ཚོ་ལ་སྨྱུ་གུ་འདུག་གས། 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 ཨ་ནི་ལན། མི་འདུག་ཁོང་ཚོ་ལ་སྨྱུ་གུ་མི་འདུག་རེད་པ། ཡང་ན། འདུག་འདུག་འདུག་ཁོང་ཚོ་ལ་སྨྱུ་གུ་འདུག་ཟེར་བྲིས་ན་འགྲིག་གི་རེད། རེད་པ། ད་འདི་ག་རེ་རེད། མི་འདུག་དགག་ཚིག་རེད་པ། དེ་བྱས། ད་དྲི་བ་བདུན་པ། ཁོང་ཚོ་ལ་སྨྱུ་གུ་མི་འདུག་གས། འདུག་གས། ཁོང་ཚོ་ལ་སྨྱུ་གུ་འདུག་གས། ཨ་ནི་ལན། འདུག་ཁོང་ཚོ་ལ་སྨྱུ་གུ་འདུག་འདུག་ཁོང་ཚོ་ལ་སྨྱུ་གུ་འདུག་ཡང་ན་དགག་ཚིག་མི་འདུག་རེད་པ། མི་འདུག་ཁོང་ཚོ་ལ་སྨྱུ་གུ་མི་འདུག་མི་འདུག་རེད་པ། འགྲིག་གི་རེད། ད་འདི་དྲི་བ་བརྒྱད་པ། ཁྱེད་རང་ཚོ་ལ་སྨྱུ་གུ་ཡོད་པས། ཁྱེད་རང་ཚོ་ལ། ཁྱེད་རང་ཚོ་ལ་སྨྱུ་གུ། སྨྱུ་གུ། སྨྱུ་གུ་ཡོད་པས། ཨ་ནི། མེད། མེད། ང་ཚོ་ལ་སྨྱུ་གུ་མེད། ཡང་ན། ཡོད། ཡོད། རེད་པ། ཡོད། ང་ཚོ་ལ་སྨྱུ་གུ་ཡོད། ཡོད་ཟེར་བྲིས་ན་འགྲིག་གི་རེད། ལགས་སོ། ཨ་ཡ། ད་ང་ཚོས་འདི་ཚར། ཨ་ཡ། ལགས་སོ། དེ་ནས་དེ་རིང་ངས་ཁྱེད་རང་ཚོ་ལ་ཡོད་དང་འདུག་ང་ཚོས་ག་འདྲ་སེ་བེད་སྤྱོད་བྱེད་ཀྱི་ཡོད་རེད་པས། དེའི་སྐོར་ལ་ནས་ཚིག་གྲུབ་བརྒྱད། དྲི་བ་བརྒྱད་བརྒྱུད་ནས་ངོ་སྤྲོད་ཐུང་ཐུང་ཞིག་ཞུས་པ་ཡིན། རེད་པ། ཨ་ནི་ངས་རེ་བ་ལ་འདིས་ཁྱེད་རང་ཚོ་ལ་ཕན་ཐོགས་ཏོག་ཙམ་བྱུང་བའི་རེ་བ་ཡོད། རེད་པ། ཨ་ནི་སྤྱིར་བཏང་ནས་ང་ཚོས་ག་རེ་རེད། དྲི་བ་ལ་བརྟེན་ནས་ལན་རྒྱག་དགོས་རེད། རེད་པ། ཨ་ནི་དྲི་བ་ལ་ཡོད་པས་ཟེར་ན་ལན་ཡང་ཡོད། ཡང་ན་མེད། རེད་པ། ཨ་ནི་དྲི་བ་ལ་འདུག་གས་ཟེར་ན་འདུག་ཡང་ན་མི་འདུག་རེད་པ། དེ་འདྲ་ཞིག་བྲི་དགོས་རེད་ལ་གསུང་དགོས་རེད། རེད་པ། ཨ་ནི་དེ་ག་རེ་ཟེར་དགོས་རེད། ཡོད་ཟེར་ན་ང་ལ་ཡོད། ཡང་ན་ང་ལ་མེད། ཁོང་ང་ཚོ་ལ་ཡོད། ཡང་ན་ང་ཚོ་ལ་མེད་ཟེར་བེད་སྤྱོད་བྱེད་དགོས་རེད། རེད་པ། ཨ་ནི་འདུག་དེ་ཨ་ནི་ཁོང་ལ་འདུག་ཡང་ན་ཁོང་ལ་མི་འདུག་རེད་པ། ཨ་ནི་ཁོང་ཚོ་ལ་འདུག་ཡང་ན་ཁོང་ཚོ་ལ་མི་འདུག་ཟེར་བེད་སྤྱོད་བྱེད་དགོས་རེད། རེད་པ། དྲི་བ་ལ་བརྟེན་ནས་ལན་རྒྱག་དགོས་རེད། རེད་པ། ལགས་སོ། ཨ་ནི་ད་ག་ཡིན། ཨ་ནི་ངའི་འཛིན་གྲྭར་ཕེབས་པ་ལ་ཐུགས་རྗེ་ཆེ། ཨ་ནི་རྗེས་སུ་མཇལ་ཡོང་། ཐུགས་རྗེ་ཆེ།